ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོས་ད་བར་དུ་ད་བྱིས་སྒྲུང་མཉེན་ཆས་དེ་གི་རྒྱུ་ཆ་དེ་ཚང་མ་གྲ་སྒྲིག་དེ་སྒྲ་དང་འདྲ་པར་ལ་སོགས་པ་གྲ་སྒྲིག་བྱས་ནས་བཞག་བཞག་པ་དེ་ད་ང་ཚོ་གི་མཉེན་ཆས་སྒྲིག་སྟེགས་འདིའི་ནང་ལ་ཚུར་ལེན་ནས་ས་ཆ་ག་བ་ག་བ་བཞག་དགོས་ཀྱི་ཡོད་མེད་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་ང་ཚོ་རྩ་བ་དེ་ལེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ན་འདི་Books་ཟེར་ར་རྒྱུ་དེའི་སྒང་ལ་ཅིག་མནན་དགོས་ཀྱི་ཡོད་རེད། དེ་ཅིག་དེ་ནས་དེའི་ནང་ནས་ད་འདི་དཔེ་ཆ་སྣོན་ཟེར་ར་རྒྱུ་དེའི་སྒང་ལ་ཅིག་ནས་དེ་ནས་ཡང་བསྐྱར་དཔེ་ཆ་སྣོན་ཟེར་བ་དེ་གི་སྒང་ལ་ཅིག་མནན་ཏེ། ཨ་ནི་ད་རྩ་བ་དེ་རང་གི་རྩོམ་སྒྲིག་བྱས་ནས་ག་བ་བཞག་ཡོད་ན་ད་དེའི་ས་མཚམས་དེ་ན་ལེན་ག་སོང་ནས་ད་འདི་ནས་ལེན་དགོས་ཀྱི་ཡོད་རེད། དེ་ནས་འགྲིག་སོང་ཟེར་བ་དེ་ཅིག་ནི་དེ་ནས་འདིའི་མཚམས་ཀྱི་འགྲིག་རྟགས་དེ་ངེས་པར་དུ་རྒྱག་དགོས་ཀྱི་ཡོད་རེད། དེ་བརྒྱབ་ན་ང་ཚོ་གི་ཁོ་རང་དཀར་ཆག་གི་ནང་ང་སྣོན་འགྲོ་གི་ཡོད་རེད། འོ་དེ་འདྲ་གཅིག་གཅིག་ད་ང་ཚོ་དེ་ནས་ལེན་ཚར་དེ་ད་འདི་ནས་འདིའི་ཐོག་ཅིག་མནན་པ་ཡིན་ན་འདི་ཏག་ཏག་སླེབས་འདུག་གོ། ཡི་ད་དེ་མ་ཐག་ད་ང་ཚོ་གི་ག་རེ་ལེན་དགོས་རེད། ད་སྒྲ་དེ་ཚོ་ལེན་དགོས་ཡོད་རེད་ཟེར། སྒྲ་དེ་ཚོ་ལེན་དུས་ན་ད་འདི་སྒྲ་ལེན་ས་བོ་མཐའ་མ་དེ་ལ་Audio Clips་ཟེར་རྒྱུ་ད་དེ་གི་སྒང་ལ་ཅིག་མནན་དུས་ན་ཨ་ནི་སྒྲ་ཐུང་ཐུང་དེ་ཚོ་སྣོན་ཟེར་རྒྱུ་དེ་ནང་ནས་དེ་ནས་སྒྲ་ཐུང་དེ་ཚོ་ཚང་མ་དེ་ཡང་ཁྱེད་རང་གི་ཚང་མ་སྡེབ་གཅིག་ག་མཉམ་དུ་ལེན་བཞག་ན་འགྲིག་གི་ཡོད་རེད། འོ་དེ་ཅི་འདིའི་མཚམས་ནས་ད་དེ་ལས་ཀ་དེ་མ་གཏོགས་ཡོད་མ་རེད། ད་ང་ཚོ་འདྲ་པར་གྱི་ཚན་པ་དེ་ལྷག་བསྡད་ཡོད་རེད། འདྲ་པར་གྱི་ཚན་པ་འདི་ཅི། འདྲ་པར་གྱི་ཚན་པ་ནང་ནས་དང་པོ་དེ་ཡིན་ན་མཉེན་ཆས་ཀྱི་མགོ་པར་རེད། ད་མཉེན་ཆས་ཀྱི་མགོ་པར་ང་ཚོ་དེ་བཟོ་ཚར་དུས་མགོ་པར་འདི་ཡིན་ན་བཞག་དགོས། དེ་སོ་སོ་གི་གང་བཞག་དགོས་ཀྱི་ན་ད་ཆུང་ཆུང་དབུ་ཆུང་ཚན་པ་དེ་བཞག་དགོས་ཀྱི་ཡོད་རེད། གཞན་པ་དེ་ཚོ་མ་དགོས་པ་ཅིག་དེ་ནས་འདི་མཚམས་ནས་ཡིན་ན་ཡང་ཁྱེད་རང་མཉེན་ཆས་ཀྱི་ད་དཀར་ཆག་དེ་ཚོ་གི་སྒང་ལ་ཅིག་འཆར་བསྡད་ཡ་ཅིག་ཡོད་རེད། ད་དེ་དཔེར་ན་འདི། འོ་འདི། འདི་གི་ཆེད་དུ་བཞག་དགོས་ཀྱི་ཡོད་རེད། དེ་གྲུ་བཞི་ནར་མོ་བ་གི་དེ་སུ་དགོས་ཀྱི་ཡོད་རེད་ཟེར། འོ་དེ་འདྲ་གཅིག་བྱས། དེ་ནས་ད་ང་ཚོ་འདྲ་པར་ཆུང་ངུ་ཆུང་ངུ་མང་པོ་མཉམ་དུ་སྡེབ་གཅིག་ག་བཞག་ཡོད། འོ་དེ་ཚོ་ཚང་མ་དེ་ད་འདི་ནང་ནས་ཚན་པ་འདི་ནང་ནས་ལེན་དགོས་གི་ཟེར། འདྲ་པར་སྣོན་ཟེར་ས་འོ་དེ་ནང་ནས་བཞག་དེ་ནས་ཁྱེད་རང་གི་འདྲ་པར་དེ་ཚོ་ག་བ་ཉར་ཚགས་བྱས་ན་དེ་ནང་ལེན་ག་འགྲོ་དགོས་ཀྱི་ཡོད་རེད། དེ་ཅི་དེ་ནས་ཚང་མ་སྡེབ་གཅིག་ག་ལེན་ནས་ད་འདི་ནང་བཞག་བྱས་ན་འགྲིག་གི་ཡོད་རེད། འོ་དེ་ང་ཚོ་གི་ཚང་མ་འདི་ནང་ལེན་ནས་བཞག་བཞག་ཡོད་ར། འོ་དེ། དེ་གཅིག་གཅིག་ད་དེ་འདྲ་པར་གྱི་ཚན་པ་འདི་ཚོ་ནང་ན་འདི་མ་གཏོགས་ཡོད་མ་རེད། དེ་འདྲ་གཅིག་གཅིག་དེ་ནས་ད་ང་ཚོ་གི་འགྲིག་འདུག་ཡ་ཡོང་གི་འདུག་ཡོང་གི་མི་འདུག་ཟེར་བ་འདི། ད་ཤོག་ངོས་དང་པོ་དེ་ཏག་ཏག་ཡག་ཏུ་སླེབས་སོང་། གནད་འགག་མི་འདུག་འདི་ཚང་མ་ཚང་དེ་བཞག་དེ་ནས་ད་ཤོག་ངོས་གཉིས་པ་གཅིག་ལྟ་ད། འོ་འདི་ད་འགྲོ་གི་འདུག་འོ་དེ་ཚོ་འགོར་བསྡད་འདུག་ཟེར། དེ་ནས་གཉིས་པ་གསུམ་པ་གཅིག་བཞི་བ་གཅིག་ཏག་ཏག་འགྲོ་བསྡད་འདུག་འདི། འོ་དེ་ཏག་ཏག་འགྲིག་བསྡད་ཡོད། དེ་ན་ད་ང་ཚོ་གི་ད་རྩ་བའི་ཚན་པ་གསུམ་དེ་ཡོད་རེད། ད་འདྲ་པར་དང་སྒྲ་དང་ཨ་ནི་རྩ་བ་དེ་ཚོ་ལེན་སྟངས་གི་ད་སྤྱི་ཚན་ནས་ལེན་སྟངས་ན་འགྲོ་དེ་ཙམ་གྱི་ཡོད་རེད། དེ་ནས་ད་འདི་ནང་ང་གི་རྩོམ་སྒྲིག་འདྲ་བསྐྱར་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་འདི་ནང་ནས་ཐད་ཀར་རྩོམ་སྒྲིག་བྱ་ཐུབ་ཀྱི་ཡོད་རེད་ཟེར། དེ་འདྲ་ཅིག་བྱས་ན་Book Files་ཟེར་རྒྱུ་དེ་སྒང་ལ་གཅིག་ནས་དེ་ནས་རྩ་བ་དེ་མ་ཕྱི་དེ་ཁོ་རང་རྩོམ་སྒྲིག་བྱས་ཟེར་བ་དེ་གཅིག་ནས་དེ་ནས་ཁྱེད་རང་གི་རྩོམ་སྒྲིག་ག་རེ་བྱེད་དགོས་ན་དེ་གཅིག་ཨ་ནི་རྩོམ་སྒྲིག་བྱས་ཚར་བའི་རྗེས་ནས་ངེས་པར་དུ་ཉར་ཚགས་བྱེད་དགོས་རེད། ཉར་ཚགས་དེ་མཐེབ་གཞོང་སྒང་གི་Control S་ཟེར་བ་དེ་གཅིག་ནས་ཉར་ཚགས་བྱེད་འགྲོ་གི་རེད། དེ་ནས་འདི་ནས་Update་ད་དེ་མ་ཕྱི་དེ་ར་ཁ་གསབ་ཀྱི་རིམ་སྤར་གྱིས་ཟེར་བ་ཅིག་འདུག་དེ་གཅིག་ནས་དེ་སྒང་ནས་གཅིག་ནས་དེ་ནས་ཨོ་ཁེ་ནས་དེ་ནས་གཅིག་ལྟ་བ་ཡིན་ན་ཁོ་རང་གི་བསྐྱར་སྒྲིག་བྱས་པ་དེ་ཚོ་ཚང་མ་དེ་འདི་ནང་ལ་སླེབས་ཡོང་གི་ཡོད་རེད། འོ་དེ་འདྲ་གཅིག་གཅིག་ད་ནི་ད་ང་ཚོ་གི་རྩ་བའི་རྒྱུ་ཆ་གསུམ་པོ་དེ་ཨ་ནི་འདི་ནང་བཞག་སྟངས་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།